ང་རང་ང་རང་ད་འདུག་ཉི་མ་དང་ཟླ་བ་དང་ལོ་དྲན་འདུག་འགྲོ་གི་རེད། ཁྱེད་རང་ཚོས་ད་ག་ནང་བཞིན་ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་དྲན་འགྲོ་གི་རེད། ད་གང་ལྟར་ང་རང་ཚང་མ་ལོ་ད་དཔེར་ན་ལོ་གཅིག་ད་ཕྱིན་ནས་མ་འོངས་པར་ལོ་གཅིག་ཕྱིན་ནས་2019་རེད་བ། 2019་སླེབས་པའི་ཁ་ཐུག་ལ་ཨོ་2018་ཀྱི་ལོ་དེ་ངས་ལོ་དེ་དོན་དང་ལྡན་པ་ཅིག་བསྐྱལ་ཡིན་བསམ་པ་བྱུང་ན་ཨེ་ནི་སྐྱིད་པོ་ཡོད་རེད་ཤེས་སོང་ང་། ད་ལོ་དེ་འཕྲོ་བརླག་ཕྱིན་སོང་བསམ་པའི་བཟོ་འདྲ། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་ལོ་དེའི་ནང་ལོགས་ལ་རྙོག་དྲ་སྣོན་པའི་བཟོས་ནས་ཕྱིན་པ་ཡིན་ན་དཔེ་རང་ཐབས་སྐྱོ་པོ་རེད། བྱས་ཙང་ང་ཚོ་ལོ་གསར་པ་འདི་དངོས་གནས་དོན་དང་ལྡན་པ་ཞིག་བྱེད་ཀྱི་ཡིན་བསམ་པ་བྱས། ལོ་རྗེས་མ་ཡང་ལོ་གསར་པ་ཡོང་བའི་ཁ་ཐུག་ལ་བློ་བདེ་པོ་བྱས་ཤིག་ད་ངས་འདས་པའི་ལོ་འདི་དོན་དང་ལྡན་པ་ཅིག་གི་མི་ཚེ་བསྐྱལ་ཡིན་བསམ་པ་བྱུང་ན་ཡག་པོ་ཡོད་རེད། གཞན་ང་ད་ག་ཡིན་བཤད་ཀྱི་མི་འདུག་མི་སྒེར་པ་གཅིག་གིས་དངོས་གནས་མི་ཚེ་དོན་དང་ལྡན་པ་ཅིག་ཡག་པོ་བྱས་པ་ཡིན་ན་ཁོའི་ཤུགས་རྐྱེན་འདི་མི་གཅིག་གི་ཤུགས་རྐྱེན་མི་10་ལ་ཐེབས། མི་10་པོ་དེ་གི་ཡང་འདུག་ཤུགས་རྐྱེན་མི་100་ལ་ཐེབས། འདུག་ཟེར་ནས་ཁོ་སྤྱི་ཚོགས་ལ་ཡ་ཕ་གི་ཤུགས་རྐྱེན་ཐེབས་ཡ་ཟེར་ཏེ་འདུག་སེ་འགྲོ་རྒྱུ་རེད་བ། དེ་དང་སྤྱི་ཚོགས་ཤུགས་རྐྱེན་དེ་མི་སྒེར་གྱི་སོ་སོས་འགུལ་སྐྱོད་ཞིག་མ་བརྒྱབ་པ་དེ་བ་ཞིག་ཅིག་གནམ་སྡེ་གུང་ཐོག་ཞིག་ནས་ཡོང་གི་རེད་ཟེར་ཡ་ཡོད་མ་རེད་ད། Thank you.